my channel. གལ་སྲིད་ངའི་ཆེ་ནལ་སབ་སི་ཀ་རའིབ་བྱེད་ཆོག་ནང་ལོ། This is your makeup done. མི་ནི་མི་ནི་སོ་སོ། ཨོ་ཚང་མ་ལ་ welcome back to my channel. གལ་སྲིད་ངའི་ཆེ་ནལ་སོང་ངེ་མི་ཡང་ཆེན་རེད། ང་ཚོ་འདི་ན་འཛུལ་སོང་། ང་འདི་གཏོང་བསམ་སོང་ཤག Super sale, 50% off, buy one get one free. ཨེ་འགྲོ་རྒྱག་ཚད་ཅིག་བྱུང་ནས་ང་འཇོག་འཇོག་ལོག་སོང་ཡ། ང་ཁྱེད་ཅག་རང་ན་ལ་གིཕ་རང་ཚར་བྱས་ནས་ཏག་ཏག་ཨ་པི་མ་ཨ་ཧ་འདི་ན་འགྲོ་ཚར་ཡ་ལ་ཤག་ཨོ། ད་ད་ང་ལས་ས་ས་ཨ་ང་ད་ཨ་པེ་མ་འཆམ་འཆམ་ཁམ་ན་ན་ལེན་པ། ཁྱེད་ཀྱི་རྒྱབ་ལོག་ brother. ངའི་ལ་སྐྱེ། ये ले लो भाई कोई। चश्मा देखो, चश्मा। ངའི་གཟུགས་པོ་ལ་ལེན་པོ་ལེན་པས། ང་ཚོ་ཡ་ད་ང་ཚོ་ད་ད་ལྟ་ནམ་ཨེམ་ཊི་ལ་ཆར་པ་ཏིས་ཉུང་འགྲོ་ཤག་མི་པུ་ར་ཨེམ་ཊི་ཆར་པ་ཞེ་དྲག་ཚོ་ཆུ་དེ་མི་འགྲོ་ལེ་ད། བུད་བི་ཧར་ད་འདི་ལ་ཞེ་དྲག་ཚ་དེམ་ཕྱིན་ཅན། སེམས་པ་ཁང་པ་ཕར་སི་ཕ་ལོར་འགྲོ་ཤག་མི་རེས་ཀིའུ་བྱས་ཁ་ལག་ཟ་ཟ་མ་ཟ། ཕ་ལྷ་ཆུ་མེད་གློག་མེད་ཕ་ལེན་ཅན། མི་ཨེ་འདོད་རྒྱག་ཚེ་སོ་སོ་ནང་དཀྲུག་བསྡད་ཆོག་ཁ་ལ་ན་རྐུ་མ་ལི་དོ། རྒྱ་འདྲེ་དེ་ཚོ། གློག་ཡོད་མེད་སྟེང་ད་ཆུ་ཡོད་མེད་ཕ་ལོ་ཊིང་བྱེད་ན་རེད། གངས་རྒྱག་ན་རེད། སེམས་རྒྱག་ན་རེད། ཁོ་ཚོ་བཅོམ་ག་འགྲོ་ད། འོ་འདི་ཕར་དཀྲུག་འདུག་མི་མང་པོ་ཡ། ད་འོ་འདི་ཨ་ཀམ་ན་ལ་ལེན་པ། ཤི་ལ་ད། ཨ་ར་ཨ་ནི་རྐང་པ། ཨེམ་ཊི་ཅམ་པལ་གྱོན་ནས་ཕྱིར་ལངས་མི་འགྲོ། སེམས་ཡ། ཡ་ཡ་པན། རྐང་པ་པལ་ཉེ་ཏོ། भैया, पैर में लगाने वाला दिखाना। पैर में वाला दिखाना। ये लगे, एक तो ये पायल। འདི་སྙིང་རྗེ་མོ་འདི་ར། འདི་སྙིང་རྗེ་མོ། འདི། འདི། མར་གླང་ཆེན་གླང་ཆེན། སྙིང་རྗེ་མོ་འདི། ये तो ज़्यादा लूज़ है भैया। དེ་སྙིང་རྗེ་མོ་འདུག་ད། ये लूज़ है। टाइट कर दूंगा वो तो। टाइट करना। मेरा पैर टाइट। आ कितना रहा है? मैं दिखाओ तो। हाँ? आ कितना रहा है? सीधा ना पहनना। ऐसा। लेना ये वाला। कितने? भाई रानू ले। གང་ནའི་ག་ཁྲིད་ཤི། ཡང་ཀྱེ། ཇི་མི་ཇི་མི་ཇི་མི་ཨ་ཅག་ཨ་ཅག་ཨ། ང་འདི་གང་ནའི་ག་ལ་འཁྲིད་དང་ངས་འདི་ག་བརྗོད་སོང་ཟེར་དང་ནའི་ག་འཁྲིད་དང་ང་ནའི་ག་སྐབས་ནས་དོགས་ལོ་སླེབས་སོང་ཟེར། But it's རྒྱ་འདྲེ་སྤོང་འདྲེ་ཅི་རེད་ཤི། क्या है ये अजीब गरीब इंसान। ངའི་རྐང་པ་དེ། Too funky. དེ་ན་དོགས་ལོ་ཡག་པོ་ནམ་རྒྱུན་གནམ་གཤིས་གྲང་མོ་ལ་ང་འདི་ལ་སོས་ར་རུ། བུ་མོ་གོང་ཁྱེའུ་ལ་རེད་ད། ཁྱོད་དུས་ཡང་ཁྱེད་གཙང་མ་རུ་སོས་ཤི། དྲིན། དེ་ལྟར་གཏོང་ཉེ་ཁྲོད། ཐོག་ལོ། མོ་300། གོང་བར་དུ། མོ་400། མོ་400། ཨེ་འདི་ལ་མོ་400་ཧ་འདི་ཤར། དེ་ལྟར་གཏོང་ཉེ་ཁྲོད། ཁོ་ནམ་གྱི་སྐྱུར། ཡ་ཤི་གང་པ་ཨེ་འདི། ཐོག་ལོ་ཡ་ཤི་ཡ་ཉི་མ་ཡག་པོ་གནམ་གཤིས་གྲང་མོ་བྱ། But right now it's like, what the fuck? དེ་ཨེམ་ཊི་ལ་སྒོ་མང་བཅོས་ན། དེ་ང་གྱོན་ཡམ་དེ་ཡང་འདི་ཆུང་ཆུང་མཐོང་ར། ཤེབ་ཡར་འགྲོ་ད། Not allowed? Okay. Sit. ཡིན་རྒྱུ་འདི་ཊྲའི་བྱ་ལེན་ད་སྙིང་རྗེ་མོ་འདུག་ཡང་། ཀ་ལར་ཨ་ཕི་མ་ཤམ་ད་ཀ་བོ་རེད་ལེན་པོ། ང་དེ་གོ་ལ་གུ་རི་ཅ་པ་ར། मैं पहन लेगा। ये इसका दूसरा। इसका। སྙིང་རྗེ་མོ་འདུག་ཀོ་ལོ་ཀོ་ལོ་ཤ་ཀོ་ལོ་ཡ། ཡིན་རྒྱུ་ཞིག་ར། ནའི་བ་ཡ། ཀ་ལ་སྔོན་པོ་སྒོར་མོ་300། ཨེམ་ཊི་ལ་སྒོར་མོ་400་500་ལེ་ད། དེ་མོག་མོག་ཡོད་ཞིམ་པོ། སྒོར་མོ་300་ལ་ཡིན་རྒྱུ་ཤ། ཀ་ལ་མའོ་ཞིམ་པོ་ཞིམ་ས། But no. Bob the Marley Soldiers. ཆགས་ཡོད། བཟང་པོ། ཡ་ལེས་ད། ཀྱེ་གོ་ཁུར་ཅུ་གོ། ད་ང་ཞོགས་པ་ལས་ཀ་ལས་ཚེ་ཡིན། ད་ངོ་མི་འགྲོ། ཨེ་ཌིཊ་བྱེད་བསམ་ཟེར། ཨེ་ཌིཊ་བྱེད་ཐུབ་མ་སོང་། ཨེ་ཌིཊ་བྱེད་ཐུབ་མ་སོང་། ཧ་ལ་ན་དེ་ཞིག་ནང་ལས་དེ་ཞིག་ཐང་དུ་ཆེ་གཉིས་ཤོ་ར་ཅན་བད་ཁོང་ཡ། ཨོ་ང་ཡ་ད་ངོ་ཡོད་ཅོག་ད་ང་སུ་ཊི་ཡོང་བྲོས་འདི་ར། སུ་ཊི་ངས་ཀྱི་སུ་ཊི་མཁྲེགས་པོ་དཔེ་ད། ཨ་འདི་ལྕགས་ག་རེ་ར། སོ་ཡག་པོ་བཏུ་ཐུབ་འདུག་སུ་ཊི་སོབ་སོབ་ཉོ་འགྲོ་ཡང་འདྲེ་ཀ་ལེག་ཤན་ལས། སུ་ཉོ་ར་སུ་ཊི་ལས་ཡང་ད་ག་ཟེ་གོ་འགྲོ་དེ་ཡང་འདྲེ་ཀ་ལེག་ཤན་ཕུ་སྐྱུར་ཙོ། ཡུན་ཇུ་བ་ནན་ཊེབ་འགྲོ་ཤུ་ཁན་ཤ་ད་བ་ནན་ལ་ན་ཡུན་ཇུ་ཡ་གོ་དུང་ཏི་ཤི་བོ་ལོ་བོ་ལོ་འགྲོ་ཡ། ཅ་ཤི་མ་དེང་སང་དར་གི་ད་ཅིག་ཡ་སྐྱུར་ཙོ་ཅོ་ཧོན་དར་ཤ་ཆོ་དེ་ཤི་ནང་ལོ་འགྲོ་མ་ཏི་སི་ཊ། Big fan སི་ཊེ་ཊས་ང་ད་ངོ་ཚ་ཡིན་མོ་པ་ལམ་སང་སུ་ལ་ཡ། དུག་ཅུག་ཏུ་ངོ་ཚ་ཨ་པེ་མ་ད་ང་ཆ་ལོ་ཀེས་ཨ་big fan big fan ག་ཚོད་ཉུ་སུ་དེ་དེ་མ། རང་བཙན་ལས་ཁོ་ཡིན་གྱི་རང་བཙན་ལས་སུ། ཨ་ཅུ་ཡུ་ཊུབ་དེ་ཡུ་ཊུབ་ཡག་པོ་སུ་ཨ་རང་འདི་ངས་ཡུ་ཊུབ་འདི་སུ་ད་འདི་ཅིག་ཡ་ད་སེམས་ཤུགས་སྤར་གྱི་ཡ་འུན་འགྲོ་སྤར་སོགས་ཡ། ཨ་ནི་དེ་རེ་བཏང་སྟེ་ཧ་ལོག་ད་ཡ། ཡག་པོ་སྤུ་ཡོད་སྐྱུར་ཚུགས་ང་ལ་ཆུང་བ་རེད་བསམ། ཡག་པོ་དང་དེ་ནག་པོ་དྲན་དང་ང་ལ་ཆུང་བ་རེད་ཤག་ཝའི་མུ་ཁ། ང་ལ་ཆུང་བ་རེད་ཤག་ཡིན་པ་ནི་ཏུ་རུ་ཡོད་གཏོང་སུ་ཅིག་ཡོད། སྐད་ཆ་ཡག་པོ་ཡག་པོ་ལས་བྱུང་། ང་ལ་ཆེ་མཐོ་ཧ་བོ་སྐད་ཆ་བཤད་བྱུང་། སྤུ་ཡོད་སྐྱུར་ཚུགས་རྒྱ་གར་སྤུ་ད་མ་ཤི་ག་རན་ཏི་ཕྱི་རྒྱལ་ནས་སྐྱུར་ཚུགས་རྒྱ་གར་ནས་ཡོད་རྒྱུ་སྤུ་དེ་འདི་ལྟ་འདི་སྐད་ཆ་ཤེས་བསམ་འདི་ནས་ཡ། ང་ཚོ་ཡོད་ད་ཡུ་ཊུབ་ལྟ་ངས་ང་ཆུང་བ་རེད། ཡིན་པ་ནི་ང་ཚོ་ཡུ་ཊུབ་ལྟ་གི་བར་ད་ལས་བྱུང་། ཡུ་ཊུབ་ཡག་པོ་བཟོས་འདུག་འགྲོ་ཡ། ཨ་ནི་ཧ་ལ་བ་ད་སོ་སོ་སོ་འདི་ཌི་མོ་ཊི་ཝེ་ཊི་བྱུང་མ་རེད་འགྲོ་ཡ། སྐད་ཆ་ཡང་ཡིན་ཡིན་ལ་སོང་ད་ཨ་སི་ལ་སྙིང་རྗེ་རེད་ལ་སི་ལ། སྐར་མ་ལྔ་སྟོང་འཁོར་རམ་ལངས་འདི་ཡི་དེ་སྐད་བཤད་རེད་པ། ཅ་པ་ཉོ་ལེ་ཀྲོག་ཉོ་ལེ། ཀ་ལར་ཀ་བོ་ཉོ་སོང་རང་མ་སི་རང་སི་ཡ། ཀ་ལར་དེ་ད། पैसा नहीं देने का तो इधर खाना नहीं खाने का। ལས་ཀ་ལས་ཚ་ཡ། དང་པོ་ཀྲོག་ཅ་པ་ཉོ་འགྲོ་ས་རང་མ་སི་ཡ། ཀ་ལར་ཀ་བོ་དང་པ་ཀ་ལར་ཀ་བོ་རང་མ་སི། གྷྲེ་དེ་འདྲ་ཞིག་པུ་ར་ཡ་ཉམ་ད། ཨ་ན་ད་ང་འདི་ད་དེ་ཁ་ཏ་མི་ཐ། अगर आप सब यहीं इंतजाम कर दें तो हम यहीं पका के खा लेंगे, इससे टाइम की बचत। པིག་ཅར་ཡོད་ཀྱ་ཀྱ་ཚོ་ཡ། ག་ཚོད་ད་ན་དོ་ཧ་མི་དེ་ཡ། མི་ཅོག་སོང་དེ་རཱཇ་པཱལ་ཡ་དབ་ཨག་ཤེ། ཇོ་ནི་ལི་ཝར་ཇོ་ནི་ལི་ཝར་ལི་ཝར་ལི་ཝར་ཨང་མི་སི་ལ་ཡ། འོན་ཏེ། འོན་ཏེ་ཡ། ད་ནི་ཆུ་ཚོད་དང་པོ་ཆགས་རེད་ཤག་ཨེམ་ཊི་ཨེ་ཇི་ད་ཨབ་ཌེ་ཊི་ཏོ་སམ་སི་ཀ། ཨོ་རེ་ནི་ཀེ་ན། ཨོ་ཨེམ་ཊི་ལ་ཡ་ད་ཨ་ནི་ཆུ་པུ་ར་སྐམ་ཚར་ཤི་ད་ཡ། MT is normal. MT old game ནི་ཟུ་ནང་སོ་ད་ནིའུ་གེམ་པུ་ར་ནོར་མལ་རེད་ཤི། ཉེ་མ་ཁ་དང་ཆུ་འདི་ཆི་དུས་སུ་ང་གོ་པེ་སྤེ་ཀེ་ཧྥེ་པུ་ར་གོ་པེ་ཆི་དུས། ད་ད་ད་ཨ་ད་དེ་ཨེམ་ཊི་ཨོལ་གེམ་ནི་ཟུ་དེ་ཆི་ཆུ་རུ་དེ་ཆི་ཆི་ཆི་ད། ཨོ་ནི་ཆུ་པུ་ར་སྐམ་ཚར་ཤི་ད་ཨ་ད་གློག་མི་འདུག་ད་ག་ལེ་ན། ཁ་ཤས་ཇེ་ནེ་རེ་ཊར་ནང་ལོགས་ཡོད་རེད། གློག་སར་ཀིཊ་ཁར་ཤོག་ཅིག་རེད་ནི་མང་པོ་ལས་ད་གློག་མི་འདུག་ཚང་མ་ཇེ་ནེ་རེ་ཊར་པ་ནི་ཤར་ཡ། ད་གློག་ཕལ་ཆེར་དེ་རིང་ལི་རེད་འགྲོ་ལི་ཐང་མ་ཟེར་ལེ་ན་ད་ཡག་པོ་ར་མི་པུ་ར་དཀའ་ངལ་བརླག་རོགས་ར། མ་ལེ་ན་ད་ཨན་ཇེ་ནེ་རེ་ཊར་པ་འདེར་ང་ད་ཧོ་ཊེལ་ལ་འདུག་གོ་ར། ཨ་ཁེ་བ་རུ་ཁེས་མི་འདུག་ག་ལེ་ན། ཇེ་ནེ་རེ་ཊར་པར་པར་པར་འགྲོ་རེད་ཡ། ད་འོ་མ་ས་ཆུ་ཚོད་1་2་3་4་སོ་ཡ། ཟེར་ན་མ་ཤི་ཡ་གཞན་པ་པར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 ་འགྲོ་རེད་ཡ། ཨོ་ཨེ་ནེ་རོ་ཤེ་ཡ། ཨ་ནི་ད་བི་ཌིའོ་དེ་ད་ག་རང་ཙམ་བཞག་བསམ་སོ་ག་ཡིན་ན་ན། བྱས་སྐད་སུམ་ད་ད་ཡ་ཨ་ནི་བི་ཨོ་འོ་འདི་ཆེ་བསམ་སོ། ཨ་ནི་ད་ཆུ་ཚོད་2་3་ད་ག་ལ་ཟ་དུས་ཅི་ཨ་ཉུང་ག་ལ་ཟ་ཨ་ནི། དེ་ཆུ་དྲུག་པ་ལ་ཚ་ཚ་པ་གོམ་ངན་དེར། འོ་འདི་ཨ་ནི་ནེག་སི་བི་ཌིའོ་ག་རུ་བཟོ་བསམ་སོ། ཨིན་སི་ཊ་གྷ་རམ་ལ་དྲི་བ་བསྐུར་རེ་རུ་བཟོ་བསམ་སོ་ཤ་ཁ་ལག་རེད། ཨིན་སི་ཊ་གྷ་རམ་ལ་དྲི་བ་བསྐུར་ཨ་ནི་ཡུ་ཊུབ་ན་ལན་རྒྱག་དོ་ཁ་ཤས་ཡོད། འོ་འདི་རུ་ཆོག་བསམ་སོ། ཨ་ནི་འོ་འདི་ཨིན་སི་ཊ་གྷ་རམ་གཅིག་ཤན་དྲི་ཡང་པ་དྲི་ན་དྲི་བ་རུ་ན་ཕ་དྲི་ན་དྲི་བ་ང་ཨིན་སི་ཊ་གྷ་རམ་ཨེ་ཀའུན་ཊི་པ་རའི་ཝེ་ཊི་མ་ཤེས་ངས་ཨིན་སི་ཊ་གྷ་རམ་ཡ། ཕེག་ཨེ་ཀའུན་ཊི་མང་པོ་དང་དེ་ཚང་ལྟ་ངས་འོ་འདི་པུ་ར་པི་ཡོད་གང་རེད་རེད་རེད། ཕེག་ཨེ་ཀའུན་ཊི་ཡོད་ན་ངས་ཅི་ཡ་འདི་བི་ཌིའོ་ཕེག་ཨེ་ཀའུན་ཊི་ལྟ་ངས་ན་དྲི་དེ་ཞིག་པེ་དྲི་དེ་ཞིག་དོན་དོན། འོ་འདི་ཡ་ཡུ་ཊུབ་ཨིན་སི་ཊ་གྷ་རམ་འདི་བྱས་ཨ་ནི། ཨོ་ཨ་ནི་ད་རང་རེད། ཨ་ནི་ཚང་མ་ལ་ཞག་པོ་བྱེད།